གཞན་ཡང་དེ་ཉིད་དུ་ཟེར། ཨ་ནི་ཕོ་ཡི་ཡི་གེ་འབའ་ཞིག་ལ། ཞེས་འབའ་ཞིག་ཅེས་པའི་ཚིག་གི་ནུས་པས་མོ་ཡིག་སྟེ་དབྱངས་རྣམས་བཅད་པས་ཨ་ཡིག་དབྱངས་སུ་འདོད་པའང་གཞུང་འདི་དང་འགལ་བར་བྱས་ཤིང་། བྱས་ཙང་ཁ་ཤས་ཀྱིས་ཨ་ནི། ཨ་ནི་ཨ་འདི་དབྱངས་ལབ་ན་འགྲིག་གི་མི་འདུག་ཨ་ནི་ཁྱེད་རང་གིས་གསལ་བྱེད་30་ཐམ་པ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་ཨ་འདི་གསལ་བྱེད་རེད་ལབ་སོང་ཨ། འོ་འདུག་ཟེར་ཞེས་ཕལ་ཆེར་འགྲེལ་བཤད་རྒྱག་གི་ཟེར་བ། ཞེས་གཞུང་འགའ་ཞིག་ཏུ་འདི་ལྟར་བཀྲལ་འདུག་ཀྱང་གསལ་བྱེད་ཡིན་པའི་ཨ་དང་། ཨ་ལིར་གྱུར་པའི་ཨ་གཉིས་མ་བཅད་པའི་སྐྱོན་དུ་སྣང་ཞེས། རང་ལུགས་ལ་ཨ་ནི་ལྡོག་པའི་ཆ་ནས་ཨ་གསལ་བྱེད་ཡིན་པའི་གནས་སྐབས་ཡང་བཞག་ཐུབ་ཀྱི་འདུག་ཨ་དབྱངས་ཡིན་པའི་གནས་སྐབས་ཡང་བཞག་ཐུབ་ཀྱི་འདུག་ཟེར། གསལ་བྱེད་ཡིན་པའི་ཨ་ཡིག་ནི་ཨ་ལི་མིན། ལྷག་པར་གསལ་བྱེད་ཨ་ལ་གི་གུ་ཞུགས་པས་ཨི་ཞེས་གྲུབ་པ་འདི་ཡང་ཨ་ཉིད་གསལ་བྱེད་ཡིན་པའི་སྒྲུབ་བྱེད་ཡིན་ཟེར། གལ་སྲིད་ཨ་ལ་གི་གུ་བརྒྱབ་པ་ཡིན་ན་ཨ་གི་གུ་ཨི་ཆགས་ཀྱི་འདུག་ཨ་གི་གུ་ཨི་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཨ་དེ་གསལ་བྱེད་ཡིན་པའི་རྒྱུ་མཚན་རེད་ཟེར། དཔེར་ན་ཀ་ལ་གི་གུ་བརྒྱབ་ན་ཀ་གི་གུ་ཀི་ཆགས་པ་ནང་བཞིན། ཨ་ནི་ཨ་ལ་གི་གུ་བརྒྱབ་པ་ཡིན་ན། ཨ་ལ་དབྱངས་ཞུགས་པ་ཡིན་ན་ཨ་གི་གུ་ཨི་ཆགས་ཀྱི་འདུག་ཟེར། གལ་སྲིད་ཨ་དེ་གསལ་བྱེད་རྩ་བ་ཉིད་ནས་མིན་པ་བྱས་དབྱངས་ཁོ་ན་ཡིན་ན་ཟེར། ཨ་ནི་གསལ་བྱེད་ཨ་ཉིད་གསལ་བྱེད་མིན་པར་དབྱངས་ཁོ་ན་ཡིན་ན། ཨ་ལ་དབྱངས་ཨི་ཞུགས་པས་ཨེ་ཞེས་གྲུབ་པ་ལས། ཨི་ཞེས་ནམ་ཡང་གྲུབ་ཐབས་མེད་དོ་ཟེར། བྱས་ཙང་ཨ་ཁོ་རང་དབྱངས་ཡིན་པའི་དབང་དུ་བཏང་། དེ་ལ་གསལ་བྱེད་ཨ་ནི་གི་གུ་ཅིག་བརྒྱབ་པ་ཡིན་ན་ཨ་དང་ཨི་ཆགས་ཀྱི་རེད་བ། ཨ་དང་ཨི་མཚམས་སྦྱོར་བྱས་པ་ཡིན་ན་ཨ་ནི་ཨ་འགྲེང་བུ་ཨེ་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་སྐད་ཤོད་སྟངས་ཅིག་མ་རེད་ལ། ཨ་ནི་ཨ་དེ་གསལ་བྱེད་ཡིན་པའི་གནས་སྐབས་ཞུ་ཐུབ་ཀྱི་ཡོད་མ་རེད། ཨ་དེ་དབྱངས་ཡིན་པའི་གནས་སྐབས་སུ་ཨ་ནི་ཚུར་རོལ་དུ་ཨ་བཞག་ཕ་རོལ་ཏུ་ཨི་བྱས། མཚམས་སྦྱོར་ལ་བརྟེན་ནས་ཨ་འགྲེང་བུ་ཨེ་བཞག་དེ་ཡོན་ཏན་གྱི་མཚམས་སྦྱོར་ཟེར་ཆགས་བསྡད་ཀྱི་འདུག་བ། འདི་འདྲའི་གནས་སྐབས་ལ་ཨ་དེ་ངེས་པར་དུ་ཨ་རེད་ཟེར། དབྱངས་རེད་ཟེར། ད་ཨ་ལ་ཨ་ནི་ཨི་ཞུགས་བྱས་ཨ་གི་གུ་ཨི་ཆགས་ཀྱི་ཡོད་ན། ཨ་ནི་ཨ་དེ་གསལ་བྱེད་ཁོ་ན་མ་གཏོགས་དབྱངས་རེད་ལབ་ཐུབ་ཐབས་ཡོད་མ་རེད། ལྷག་པར་དུ་ཨ་ང་ཨང་ལབ་ཡིན་ན། ཨ་ནི་ང་དེ་ཨ་ལ་ཞུགས་ཀྱི་འདུག་བ། ང་ལ་ཞུགས་སའི་ཡི་གེ་སྔོན་མ་དེ་ག་དུས་ཡིན་ནའི་མིང་གཞི་ཆགས་ཀྱི་ཡོད་རེད་བ། མིང་གཞི་ཡིན་ན་ཨ་ཡིན་དགོས་ཀྱི་རེད། མིང་གཞི་ཡིན་ན་གསལ་བྱེད་ཡིན་དགོས་ཀྱི་རེད་མ་གཏོགས་མིང་གཞི་དབྱངས་རེད་ཟེར་དེ་འདྲ་ཡོད་མ་རེད་བ། ཡིན་ནའི་མིང་གཞི་ཁོ་རང་ལ་དབྱངས་ཡོད་པ་ཡང་ཡོང་ཆོག་གི་རེད། དེ་ཡང་ལེགས་སྦྱར་གྱི་དབྱངས་ཀྱི་མཚམས་སྦྱོར་སྐབས་ཡིན་པ་ལས་བོན་དར་དབྱངས་ཀྱི་འདི་ཞེས་མཚམས་སྦྱོར་བཤད་དུ་མེད་དོ་ཟེར། བྱས་ཙང་ཨ་དང་ཨི་གྲུབ་པ་ལ་བརྟེན་ནས་ཨ་འགྲེང་བུ་ཨེ་ཆགས་པའི་སྐབས་སུ་ཨ་དེ་ངེས་པར་དུ་དབྱངས་རེད་ཟེར། ཡིན་ན་ཡང་ཨ་ཡིག་བསྡོམས་པས་ཨེ་ཆགས་པ་ཟེར་དེ་ང་ཚོ་བོད་སྐད་ཤོད་སྟངས་ཤིག་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་དང་ཨི་བརྒྱབ་བྱས་ཨ་དང་གི་གུ་བརྒྱབ་བྱས་ཨི་ཆགས་ཀྱི་ཡོད་ན་ཨ་དེ་གསལ་བྱེད་ཡིན་པའི་རྒྱུ་མཚན་རེད་ཟེར། གཟུགས་ལ་ལྟ་ཡ་ཡོད་མ་རེད། གཟུགས་འདི་གི་བྱ་བ་ག་རེ་བྱེད་ཀྱི་འདུག་འདི་ལྟ་དགོས་རེད། བྱ་བ། ཨ་ནི་དབྱངས་ཀྱི་བྱ་བ་བྱེད་ཀྱི་ཡོད་ན་ཁོ་ལ་དབྱངས་ལབ་དགོས་རེད། ཁོ་གསལ་བྱེད་ཀྱི་བྱ་བ་བྱེད་ཀྱི་འདུག་ན་གསལ་བྱེད་ལབ་དགོས་རེད། འདི་ཚང་མ་ལ་ལྡོག་པའི་སྒོ་ནས་ལྟ་དགོས་རེད་མ་གཏོགས་ངོ་བོའི་སྒོ་ནས་ལྟ་ཡ་གང་ཡང་ཡོད་མ་རེད། དཔེར་ན་ག་ནང་བཞིན་རེད། ག་དེ་ཨ་ནི་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད་ལབ་པ་ཡིན་ན། དབྱིབས་ཀྱི་ཐོག་ནས་ལྟ་ཡ་ཡོད་མ་རེད། སྔོན་འཇུག་གི་གནས་སྐབས། མིང་གཞི་གི་གནས་སྐབས། རྗེས་འཇུག་གི་གནས་སྐབས་ཚང་མ་ལ་ག་དེ་ཡི་གེ་གཅིག་རེད་བ། ཡིན་ནའི་ཁོ་རང་གིས་བྱ་བ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། སྐབས་ཤིག་ལ་མིང་གཞིའི་ལས་ཀ་བྱེད་ཀྱི་རེད། དེ་དུས་ག་དེ་མིང་གཞི་རེད། སྐབས་ཤིག་ལ་སྔོན་འཇུག་གི་ལས་ཀ་བྱེད་ཀྱི་རེད། དེ་དུས་ག་དེ་སྔོན་འཇུག་རེད། སྐབས་ཤིག་ལ་རྗེས་འཇུག་གི་ལས་ཀ་བྱེད་ཀྱི་རེད། དེ་དུས་ག་དེ་རྗེས་འཇུག་རེད། བྱས་ཙང་ག་དེ་མིང་གཞི་ཡིན་པའི་གནས་སྐབས་སུ་ཁོ་ལ་སྒྲ་རྩོལ་ཞན་པ་ཡོད་པ་སོང་ཙང་མོ་ལབ་རེད། ག་དེ་སྔོན་འཇུག་ཡིན་པའི་གནས་སྐབས་སུ་སྒྲ་རྩོལ་བར་མ་ཡོད་པ་སོང་ཙང་ཁོ་ལ་མ་ནིང་ལབ་རེད། ག་དེ་རྗེས་འཇུག་ཡིན་པའི་གནས་སྐབས་སུ་སྒྲ་རྩོལ་དྲག་པ་ཡོད་རེད། ཁོ་ལ་ཕོ་ལབ་རེད། དེ་ཚང་མ་ལོ་ལྡོག་པའི་སྒོ་ནས་བཞག་པ་རེད་ཟེར། བྱས་ཙང་ཨ་ནི་ལྡོག་པའི་སྒོ་ནས་ཟེར་བའི་སྐད་ཆ་དེ་བསམ་བློ་ལ་འཆར་མེད་པ་ཡིན་ན། ཨ་ནི་གཞུང་བཤད་པ་རྒྱབ་པའི་སྐབས་སུ་གོ་ཡ་དཔེ་ཁག་པོ་རེད། གལ་སྲིད་ལྡོག་པའི་སྐོར་གྱི་རྒྱུས་ཡོད་པ་ཡིན་ན། ཨ་ནི་རྣམ་གཞག་དེ་ལས་སླ་པོ་བྱས་ནས་མགོ་ཚོས་ཀྱི་རེ་བ་ཡོད་རེད་ཞུ་ཡིན། ད་ལྟ་འདི་ལ་ཡང་འདི་འདྲ་བསམ་བཏང་དགོས་ཀྱི་ཡོད། ལྷག་མ་ཞ་ཟ་འ་བཞི་ནི་མོ་ཡིན། དེས་ན་མིང་གཞི་ཡི་གེ་30་ཐམ་པ་ལས་ཕོ་ཡིག་ལྔ་དང་མོ་ཡིག་12། མ་ནིང་ཡི་གེ་ལྔ། ཤིན་ཏུ་མོ་བཞི། ར་ལ་ཧ་ཨ་མོ་གཤམ་སྟེ་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་ཟིན་ཏོ། མིང་གཞིའི་ཡི་གེ་རྣམས་རྟགས་གསུམ་དུ་དབྱེ་བའི་དབང་དུ་བཏང་ན་ཕོ་མོ་མ་ནིང་གསུམ་དུ་དབྱེ་བ་ཡིན། འདི་སྐབས་མོ་ཡིག་ལ་མོ་ཡིག་12དང་། ཤིན་ཏུ་མོ་བཞི། མོ་གཤམ་བཞི་བཅས་ཡི་གེ་20ཐམ་པ་འདི་རྣམས་སྡེ་ཚན་གཅིག་ཏུ་དྲིལ་ཏེ་མོ་ཡིག་20ར་བགྲང་དགོས། གོང་གསལ་ཀ་ཅ་ཏ་བ་ཙ་ལྔར་ཕོ་ཡིག་བརྗོད་པའི་རྒྱུ་མཚན་གཞན་ཞིག་ནི། དེ་དག་སོ་སོར་སྔོན་འཇུག་དང་ར་མགོ་སོགས་སྦྱར་ཡང་སྒྲ་མི་འགྱུར་བར་རང་སོར་གནས་པས་སོ། སྔོན་འཇུག་དང་མགོ་ཅན་བསྣན་པའི་སྐབས་སུ་མོ་ཡིག་ཡིན་ན་ཐོག་མ་ལ་འགྱུར་བ་ཐེབས་ཀྱི་འདུག་ཨ། ཀ་ཅ་ཏ་བ་ཙ་ལྔ་ལ་འགྱུར་བ་ཅན་ཐེབས་ཀྱི་མེད་པ་སོང་ཙང་ཨ་ནི་ཕོ་ཡིག་རེད་ལབ་པ་ཡིན་ན་ཡང་ཡག་པོ་འདུག་ཟེར། དེ་བཞིན་མ་ནིང་གི་ཡི་གེ་ཁ་ཆ་ད་བ་ཚ་རྣམས་ལ་མགོ་ཅན་མེད་ཅིང་། སྔོན་འཇུག་སྦྱར་བའི་སྐབས་ཀྱང་མིང་གཞིའི་སྒྲ་རང་སོར་གནས་པ་དང་། མོ་ཡིག་20ཐམ་པ་ལ་སྔོན་འཇུག་དང་ར་མགོ་སོགས་སྦྱར་བས་སྒྲ་རྩོལ་ཞན་པར་འགྱུར་འགྲོ་བས་མོར་བཏགས་པ་ཡིན་ཞེས་བརྗོད་པ་ནི་ཕོ་མོའི་རང་བཞིན་འཇིག་རྟེན་གྱི་བསམ་བློ་དང་མཐུན་པར་བཤད་པའོ། མོ་ཡིག་དེ་གི་དེ་ཨ་ནི་སྔོན་འཇུག་བརྒྱབ་པ་དང་མགོ་ཅན་བརྒྱབ་པ་ཡིན་ན་འགྱུར་འགྲོ་གི་ཡོད་རེད། བརྟན་པོ་ཡོད་མ་རེད། དེ་ཡིན་པ་སོང་ཙང་སྒྲ་རྩོལ་ཞན་པ་ལབ་རེད། ཡི་གེ་ཤེས་པ་མཁས་པའི་ཁ་རྒྱན་དུ་བོད་ཡིག་གི་ང་རོ་རྩ་བ་ཧ་དང་ཨ་དང་འ་གསུམ་ཡིན་པ་དང་། ཧའི་རྩ་བར་གྱུར་པའི་ཡི་གེ་རྣམས་མ་ནིང་དང་། ཨ་ཡི་རྩ་བར་གྱུར་པའི་ཡི་གེ་རྣམས་ཕོ་ཡིག་དང་། འ་ཡི་རྩ་བར་གྱུར་པའི་ཡི་གེ་རྣམས་མོར་བཤད་དོ། འདི་ནི་བོད་ཟླའི་ཐུན་མོང་མ་ཡིན་པའི་བཤད་པ་ཞིག་ཡིན། ལེགས་སྦྱར་ལ་ནི་འ་ཡིག་མ་གྲུབ་པས་དེ་ལྟར་འཆད་ག་ལ་རུང་། འོན་ཀྱང་ལེགས་སྦྱར་དང་མི་བསྟུན་ན་བཤད་པ་བྱེད་མི་རུང་བ་ཡང་ག་ལ་ཡིན། དོན་ལ་སྦྱོར་བའི་རིགས་པ་དང་མངོན་སུམ་གྱིས་གྲུབ་ཐུབ་པ་ཞིག་བྱུང་ན་ཁས་ལེན་དུ་རུང་ངོ་། བསྟན་དར་ལྷ་རམས་པས་ཨ་ནི་ཕོ་མོ་མ་ནིང་ངོས་འཛིན་བྱེད་པའི་སྐབས་སུ་ཨ་ནི་འ་དང་ཧ་དང་ཨ། དེ་དག་ལས་ཨ་ནི་སྒྲ་རྩོལ་རིམ་པ་གསུམ་བྱུང་བ་དེ་ཚོ་ལ་ཕོ་མོ་མ་ནིང་བཞག་པ་རེད་ཟེར་འགྲེལ་བཤད་དེ་འདྲ་བསྐྱོན་འདུག་འགྲེལ་བཤད་རྒྱབ་སྟངས་འདི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་འགྲེལ་བཤད་རྒྱབ་སྟངས་ཅིག་རེད་མ་རེད་ཞུ་ཡས་དེ་འདྲ་གང་ཡང་མི་འདུག་ཡིན་ན་ཡང་ལེགས་སྦྱར་ལ་ནི་དེ་ལྟར་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་ཧ་ཡི་རྩ་བར་གྱུར་པའི་ཡི་གེ་དེ་གི་མ་ནིང་རེད་ལབ་པའི་སྐབས་སུ། ཨ་ནི་ཡིག་གཟུགས་གཞན་པ་ནང་ལ་བསྒྱུར་ཅིག་བལྟས་པ་ཡིན་ན་འདྲ་བོ་རུ་ཞེ་པོ་ཞིག་ཡོད་རེད། དཔེར་ན་ཁ་ཆ་ད་བ་ཚ་དེ་ཨ་ནི་མ་ནིང་གི་ཡི་གེ་རེད་ལབ་རོ། དེ་གི་དེ་ཨ་ནི་ABCD་ནས་བསྒྱུར་བའི་སྐབས་སུ་རང་སྟོབས་ཀྱིས་ཨ་ནི་ཧ་གི་སྒྲ་གདངས་ཅིག་H་གི་སྒྲ་གདངས་ཅིག་ཐོན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་ཧ་གི་རྩ་བ་རེད་ལབ་ཡིན་ན་མ་འགྲིག་པ་མེད་མཁན་བཟོ་འདྲ་ཆགས་འགྲོ། ཡིན་ན་ཨ་དེ་ན་ངེས་པར་དུ་གོ་གི་ཡོད། ཨ་མེད་པའི་ཐོག་ནས་ཡོང་ཐབས་ཡོད་མ་རེད། དཔེར་ན་ཕ་ལབ་ཡིན་ན་PHA་གོ་གི་ཡོད་རེད་བ། ཨ་གོ་གི་རེད། ཨ་དེ་ད་ཚང་མ་ལ་འདུག་བ། ད་ཡང་དབྱངས་གཞན་པ་ཡོད་ན་གནས་ཚུལ་ལོགས་ཀ་རེད། སྤྱིར་བཏང་མ་ནིང་གི་ཡི་གེ་རྣམས་རང་སྒྲ་ཧ་དང་སྦྱར་ཏེ་ཡི་གེ་གཉིས་ལས་གྲུབ་པ་ཞིག་མིན་རུང་། ངག་འདོན་བྱས་པའི་ཚེ་ཧའི་རྩ་བར་གྱུར་པའི་ཡི་གེ་རྣམས་ནི་མ་ནིང་གི་ཡི་གེ་ཡིན་པས་དེ་དག་དབྱིན་ཡིག་ཏུ་ཕབ་སྐབས་ཧ་སྒྲ་ཞིག་བསྣན་པ་ཡིན། གསལ་བྱེད་ཀ་ཆ་ད་བ་ཙ་རྣམས། དབྱིན་ཡིག་ནང་འབྲི་སྐབས་ཨ་ནི་KACA TA BA TSA་འདུག་སེ་བྲིས་ཡོད། མ་ནིང་གི་ཡི་གེ་འབྲི་སྐབས་KHA CHA THA BHA TSHA་ཞེས་བྲིས་པ་ཡིན། བྱས་ཙང་དེ་ལ་H་དེ་ག་རེ་བྲིས་ལབ་ཡིན་ན། ཡི་གེ་ཤེས་པ་མཁས་པའི་ཁ་རྒྱན་ན་བཤད་པ་ནང་བཞིན་ཧའི་རྩ་བར་གྱུར་པའི་ཡི་གེ་དེ་མ་ནིང་ཡིན་ཟེར་དང་ཏག་ཏག་མཐུན་གྱི་འདུག་ཟེར། དེ་ཡིན་པ་སོང་ཙང་བཤད་པ་འདི་རིགས་ཨ་ནི་གཞུང་གཞན་ལ་མེད་པ་ཡིན་ན་ཡང་ང་ཚོས་བསྣན་ཆོག་གི་འདུག་འདི་ནི་སྟེས་དབང་ངམ་ལྷུན་གྲུབ་ཅིག་ཡིན་པའི་དབང་དུ་བཏང་ཡང་མི་འཐད་པ་གང་ཡང་མིན། ཀུན་སློང་དང་བཅས་ཏེ་ཧ་སྒྲ་བསྣན་པ་མ་རེད་དེ། དེ་ནི་ངག་གི་རང་བཞིན་ལ་ཡོང་གི་ཡོད་པ་སོང་ཙང་ལྷུན་གྲུབ་ཅིག་རེད། ད་ག་ནང་བཞིན་ག་ཇ་ད་བ་ཛ་བཅས་ཀྱི་སྐབས་སུ་ཡང་དབྱིན་ཡིག་ནང་ལ་GA JA DA BA DZA་དེ་ཚོ་ལ་Transliteration་ཟེར་གྱི་རེད། ཅེས་བྲིས་ཀྱང་རང་སྒྲ་ཧ་དང་བཅས་ཏེ་ག་ཇ་ད་དང་དྷ་དང་བྷ་ཡིག་དབྱིན་ཡིག་ཏུ་བྲིས་སྐབས་GHA་མཐུག་པོའི་ཡི་གེ་འདི། JHA DHA DHA BHA་འདུག་སེ་བྲིས་འདུག་ཨ་ཟེར། བྱས་ཙང་གཟུགས་ཀྱི་དབང་དུ་བྱས་པ་ཡིན་ན་ལེགས་སྦྱར་ནང་ལ་ཧ་ཡོད་མ་རེད་ཟེར། ཡིན་ནའི་ངག་ནས་འདོན་པའི་སྐབས་སུ་ཧ་སྒྲ་འདོན་གྱི་ཡོད་པ་སོང་ཙང་ཨིན་ཇིའི་ནང་ལ་སྒྲ་དང་ཡིག་གཟུགས་གཉིས་ཀ་ཕབ་པའི་སྐབས་སུ་H་ཅིག་བསྣན་བཞག་ཡོད་རེད། ང་ཚོ་བོད་ཡིག་ནང་ལ་ཡང་ཨ་ནི་ མཐུག་པོའི་ཡི་གེ་བྲིས་པའི་སྐབས་སུ་གང་འདི་ལ་ག་བྲིས། འོག་ལ་ཧ་བྲིས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཧ་ཡ་རྩ་བ་གྱུར་པའི་ཡི་གེ་འདི་མ་ནིང་རེད་ལབ་པའི་སྐབས་སུ་མཐུག་པོའི་ཡི་གེ་འདི་ལེགས་སྦྱར་གྱི་ཡི་གེ་ཡིན་པ་སོང་ཙང་བོད་སྐད་ལ་འགྲེལ་བཤད་རྒྱག་གི་མ་རེད་དེ། གལ་ཏེ་བོད་སྐད་ཡིན་པ་དབང་དུ་བཏང་པ་ཡིན་ན། ཨ་ནི་བསྟན་དར་ལྷ་རམས་པའི་ཨ་ནི་ཡི་གེ་བཤད་པའི་མཁས་པའི་དབང་གིས་བཤད་པ་ཡིན་ན་དེ་ཚོ་ཡང་མ་ནིང་རེད་ལབ་དགོས་ཤེས་ཀྱི་རེད། ཐུ་ཡིག་རྣམས་ཀྱང་གསལ་བྱེད་ག་སོགས་ཧ་དང་བཅས་ཏེ་འཁྲུལ་པ་མིན། ངག་འདོན་བྱེད་པའི་ཚེ་རང་འདྲ་ཧ་ཡིག་སྦྱར་བ་ལྟར་མངོན་པ་ལ་བརྟེན་ནས་དབྱིན་ཡིག་ནང་དེ་ལྟར་བྲིས་སོ་ཟེར། ཡིན་ན་གལ་ཆེན་པོ་ཞིག་ག་རེ་ཟེར་ན། ག་ཧ་ཇ་ཧ་ད་ཧ་བ་མཐུག་པ་ཡི་གེ་དེ་ཚང་མ་ལོ། གཟུགས་ཀྱི་དབང་དུ་བྱས་པ་ཡིན་ན་ཡི་གེ་གཉིས་སྣང་གི་འདུག་སྟེ། ལེགས་སྦྱར་ཁོ་རང་གི་དབང་དུ་བྱས་པ་ཡིན་ན་ཡི་གེ་གཅིག་རེད་མ་གཏོགས་ཡི་གེ་གཉིས་རྩ་བ་ཉིད་ནས་མ་རེད་ཟེར། གསལ་བྱེད་ཀྱི་ཡི་གེ་རྣམས་རང་། ཕོ་མོ་མ་ནིང་གི་རྟགས་དབྱེ་སྟངས་ནི། གསལ་བྱེད་ཀྱི་ཡི་གེ་རེ་རེའི་ངག་ནས་འདོན་པའི་སྐབས་སྒྲ་རྩོལ་དྲག་ཞན་བར་མའི་དབང་དུ་བྱས་ནས་ཕོ་མོ་མ་ནིང་དུ་བཞག་པ་ཡིན། དེ་ལས་གཞན་པའི་རྒྱུ་མཚན་མང་པོ་བསམ་དུ་མེད་དོ་ཟེར། ད་དེ་ནས་སྔོན་འཇུག་གི་རྟགས་ཀྱི་བཤད་པ་དེ་རེད། ཐོག་མར་སྔོན་འཇུག་གི་རྟགས་ཀྱི་ངོས་འཛིན་བཤད་པ་ལ། སྔོན་འཇུག་ཡི་གེ་རྣམས་ཀྱི་རྟགས་ཀྱི་དབྱེ་བ་ནི་བཞི་རུ་ངེས་ཤིང་། རྩ་བ་ལས། སྔོན་འཇུག་ཡི་གེ་ལྔ་པོ་ལ་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་རུ་དབྱེ་ཞེས་ཟེར། འདི་འཐད་ཟེར། རྟགས་ཀྱི་ངོས་འཛིན་ནི་བོད་ཀྱི་མཁས་པ་རྣམས་དགོངས་པ་གཅིག་མཐུན་ཡིན་པར་བརྟེན། སྔོན་འཇུག་བ་ཡིག་ཕོ་དང་། ག་ད་གཉིས་མ་ནིང་། འ་ཡིག་མོ་དང་། མ་ཤིན་ཏུ་མོ་ཡིན། དེ་ཡང་སྔོན་འཇུག་གི་ཡི་གེ་རྣམས་མིང་གཞིའི་རྟགས་ཀྱི་དབྱེ་བ་བཞིན་དུ་སྔོན་འཇུག་གི་ཡི་གེ་རེ་རེ་ནས་ངག་འདོན་བྱེད་རྒྱུ་མིན་པར། སྔོན་འཇུག་རྣམས་རང་གི་འཇུག་ཡུལ་མིང་གཞི་དང་སྦྱར་ཅིང་ངག་འདོན་བྱེད་པ་ན། སྒྲ་རྩོལ་དྲག་པ་དེ་ཕོ་དང་། ཞན་པ་དེ་མོ་དང་། དེ་ལས་ཅུང་ཟད་ཞན་པ་དེ་ཤིན་ཏུ་མོ་དང་། སྒྲ་རྩོལ་བར་མ་དེ་མ་ནིང་གི་ཡི་གེར་འཇོག་པ་ཡིན། རྩ་བ་ལས། ཕོ་ནི་སྒྲ་རྩོལ་དྲག་པོར་འཇུག། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ཉམས་པས་སོ། ཞེས་པས་ཉམས་པའི་དོན་ཤིན་ཏུ་ཉམ་ཆུང་བའི་དོན་ཡིན་ཡང་། བརྡ་སྤྲོད་རིན་ཆེན་བང་མཛོད་དུ། ད་འདི་ནང་ལ་གཞན་པ་རྩོད་པ་ཡོད་མ་རེད། ཞེ་དྲག་གོ་བདེ་པོ་འདུག་ཨ་ནི་ཉམས་པའི་ཟེར་དེ་ཨ་ནི་ཉམ་ཆུང་ཆུང་ལ་གོ་དགོས་རེད། མདོར་ན་སྒྲ་རྩོལ་ཧ་ཅང་ཆུང་ཆུང་ལ་གོ་དགོས་རེད། ཡིན་ནའི་གཞུང་ཁ་ཤས་ནང་ལ་འདི་ཨ་ནི་འདྲ་མཉམ་གྱི་དོན་ལ་གོ་དགོས་རེད་གསུང་གི་འདུག་དངོས་གནས་བྱས་ན་སི་ཏུ་འགྲེལ་ཆེན་ནང་ལ་གསལ་པོ་གསུངས་ཚར་བ་རེད། ཨ་ནི་དེ་དང་མི་མཐུན་པའི་སྐབས་ཀྱི་སྟེང་གི་ཨ་ནི་རྩོད་པ་མི་དགོས་ཡོད་སུ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་བརྡ་སྤྲོད་རིན་ཆེན་བང་མཛོད་ནང་ག་རེ་གསུངས་འདུག་ཞུས་པ་ཡིན་ན། ཉམས་པའི་དོན་དག་འདི་ལྟར་བཀྲལ་འདུག་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ནི་རང་གི་མིང་གཞི་སོ་སོའི་འཕུལ་རྟེན་དུ་འཇུག་པའི་ཚེ་ཟེར། སྔོན་འཇུག་དང་རྗེས་འཇུག་སྐབས་སུ་ཟེར། འཕུལ་ཟེར་ན་སྔོན་འཇུག་རེད། རྟེན་ཟེར་ན་རྗེས་འཇུག་རེད། རང་གི་ནུས་པའི་སྒྲ་གདངས་དྲག་ཞན་སོགས་སུ་མི་འགྱུར་བར་མིང་གཞི་དེ་དང་དེའི་སྒྲ་གདངས་དང་མཉམ་པའམ་འཚམ་པར་འཇུག་བྱེད། བྱས་ཙང་འདྲ་མཉམ་གྱི་དོན་དག་ལ་གོ་ཐུབ། དག་ཆའི་དབང་དུ་བྱས་པ་ཡིན་ན་འདྲ་མཉམ་ཡོད་རེད་དེ། ཡིན་ན་ཡང་། ཨ་ནི། དེ་ཙམ་དུ་མ་ཟད་ཧ་ཅང་ཉམ་ཆུང་བ་ལ་གོ་གི་ཡོད་རེད་དེ། འདི་དགོངས་པ་དེ་བཀྲལ་མི་འདུག་ཟེར། ལ་ལས་འདིར་མཉམ་པ་ནི་ཧ་ཅང་ཞན་པའི་དོན་དུ་བརྗོད་པ་ནི་ཐག་མ་ཆོད་པའི་བཤད་པའོ་ཟེར། བྱས་ཙང་སི་ཏུ་ལ་དགག་པ་རུ་ཆགས་བསྡད་ཀྱི་འདུག་ཨ་ནི་དོན་དུ་འགྲིག་ཡོད་མ་རེད་ཞུ་ཡིན། གང་ཡིན་ཟེར་ན། ཞེས་བཤད་པ་དེ་ནི་མི་འཐད་པ་ཆེན་པོར་སེམས་ཏེ་དེ་འགྲིག་གི་མི་འདུག་ཟེར། དེ་ལྟ་ན་མ་ནིང་དང་ཤིན་ཏུ་མོ་གཉིས་པོར་སྒྲ་རྩོལ་མཐུན་པར་དགོས་པ་ཁས་ལེན་དགོས་པར། གཞན་ཡང་དེ་སྔོན་སི་ཏུས་ཨ་ཡིག་མ་ནིང་མཚན་མེད་དུ་འདོད་པ་འདི་མི་འཐད་པ་དང་། དེ་ལྟར་འདོད་པའི་བློ་ཕྱིན་ཅི་ལོག་དེ་ཡང་ཨ་ཡིག་མ་ཕྱི་གསལ་པོ་མེད་རྐྱེན་རློམ་སེམས་ཅན་དག་གིས་དག་མ་དག་པར་བཅོས་པས། དག་པ་མ་དག་པར་བཅོས་ཏེ་གསལ་པོར་གསུངས་ཡོད་ཀྱང་བརྡ་སྤྲོད་རིན་ཆེན་བང་མཛོད་དུ་ཨ་ཡིག་མ་ནིང་མཚན་མེད་དུ་བསྟན་ཏོ་ཞེས་རྟོག་གེའི་ཁྲིགས་སུ་མངོན་པར་བྱས་ཡོད། དེ་ཡང་དེ་ཉིད་ལས། ཁོ་བོ་ནི་ཟེར་ན་རྩོམ་པ་པོ་དེས་ཟེར། དེ་ལྟར་བྱ་སྟེ། འོན་ཀྱང་ཨ་ཡིག་མོ་གཤམ་དང་མཚན་མེད་གཉིས་ཀར་བསྟན་པ་མ་ཡིན་གྱི་མ་ནིང་མཚན་མེད་ཉིད་དུ་བསྟན་ཏོ་ཟེར། རང་ལུགས་བཤད་པ་ཡིན་ན་ཨ་ནི་གོ་རྒྱུ་མི་འདུག་དེ་ཡིན་པ་སོང་ཙང་ཡི་གེ་ནོར་བ་གཅིག་གི་རྗེས་སུ་འབྲངས་བྱས་སི་ཏུ་རིན་པོ་ཆེ་ལ་དགག་པ་བསྐྱོན་པ་དེ་དོན་དུ་འགྲིག་གི་མི་འདུག་ལྷག་པར་དུ་མའོ་མཉམ་མ་མཉམ་ཟེར་མཁན་དེ་འདྲ་མཉམ་གཅིག་པུ་ལ་གོ་གི་ཡོད་མ་རེད། ཤིན་ཏུ་ཉམ་ཆུང་བ་ལ་གོ་གི་ཡོད་རེད་ཟེར། དེ་ནས་སྔོན་འཇུག་གི་འཇུག་པ་ཞེས་པ་ནི་སྔོན་འཇུག་རྣམས་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་རྗེས་སུ་འཇུག་པ་ན་སྒྲ་དོན་གྱི་བྱེད་ལས་གང་དང་གང་ཞིག་བྱེད་པ་ལ་ཟེར། དེ་ཡང་འཇུག་པ་བཞི་ལས་རྩ་བ་ལས་གང་ལ་འཇུག་པ་གང་གིས་བྱེད། ཇི་ལྟར་འཇུག་བྱེད། ཅི་ཕྱིར་བྱེད་ཅེས་པ་སྟེ། གང་ལ་འཇུག་པ་དང་གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་བཅས་སོ། གོང་དུ་བཤད་པ་དེ་ནི་སྔོན་འཇུག་གི་ཇི་ལྟར་འཇུག་པ་ཡིན། ཕོ་མོ་མ་ནིང་བཤད་དེ་ཇི་ལྟར་འཇུག་པ་རེད། སྒྲའི་ཚུལ་ཇི་ལྟར་འཇུག་པ་ཟེར། སྐབས་འདིར་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་དུ་བཤད་པ་དང་ཅིའི་ཕྱིར་འཇུག་པ་བཤད་པར་བྱའོ་ཟེར། ད་ཇི་ལྟར་འཇུག་པ་བཤད་ཚར་ཡིན་པ་སོང་ཙང་གང་ལ་འཇུག་པ་དང་གང་གིས་འཇུག་པ་བཤད་དགོས་རེད། ད་གང་ལ་འཇུག་པ་དང་གང་གིས་འཇུག་པ་བཤད་དེ་སྤྱིར་བཏང་དཀའ་ལས་ཁག་ཡོད་མ་རེད། ལྷག་པར་དུ་སྔོན་འཇུག་གི་ཕོ་མོ་མ་ནིང་འདི་བརྡ་སྤྲོད་ཚང་མ་ལ་ཨ་ནི་ཐུན་མོང་ཡིན་པ་སོང་ཙང་དཀའ་ངལ་ཡོད་མ་རེད། རྗེས་འཇུག་ཡིན་ན་ཨ་ནི་འདོད་པ་མི་གཅིག་པ་མང་པོ་ཡོད་པ་སོང་ཙང་རྩོད་པ་ཡོང་གི་ཡོད་རེད། ཡིན་ནའི་སྔོན་འཇུག་སྐབས་སུ་ཕོ་མོ་མ་ནིང་འདི་གཏན་འཁེལ་བ་ཆགས་བསྡད་ཀྱི་ཡོད་རེད། ད་གང་ལ་འཇུག་པ་གང་གིས་འཇུག་པ་ཟེར་དེ་གང་ལ་འཇུག་པ་ལབ་པ་ཡིན་ན་སྔོན་འཇུག་འདི་གི་དེ་མིང་གཞི་ག་རེ་ག་རེ་འཇུག་གི་རེད། གང་གིས་འཇུག་པ་ལབ་པ་ཡིན་ན་ཨ་ནི་མིང་གཞི་འདི་གི་ལ་སྔོན་འཇུག་གང་དང་གང་གིས་འཇུག་གི་ཡོད་རེད་ཟེར། བཤད་པའི་སྐབས་སུ་ས་བཅད་གཉིས་ཀྱིས་བཤད་ཀྱི་ཡོད་རེད་མ་གཏོགས་དངོས་གཞི་དཔེར་བརྗོད་དང་བཅས་པའི་བཤད་པའི་སྐབས་སུ་ཐུན་མོང་དུ་བཤད་དགོས་ཀྱི་རེད་མ་གཏོགས། ཨ་ནི་ལོགས་ཀ་བཤད་མཁན་ཡོད་མ་རེད། དཔེར་ན་ཆ་བཞག་ན། བའོ་ཀ་ཀ་བཀག་ལབ་ཡིན་ན་གང་ལ་འཇུག་པ་རེད་ལབ་ཡིན་ན་མིང་གཞི་ཀ་ལ་འཇུག་པ་རེད། གང་གིས་འཇུག་པ་རེད་ཟེར་ན་སྔོན་འཇུག་བ་ཡིས་འཇུག་པ་རེད། བྱས་ཙང་ཐུན་མོང་དུ་བཤད་ཀྱི་ཡིན་ཟེར། འདི་ཟེར་ན། སྔོན་འཇུག་གི་འཇུག་པ་དང་པོ་གཉིས་ནི་ཐུན་མོང་དུ་བཤད་དགོས། གང་ལ་ཞེ་ན། སྔོན་འཇུག་གི་དཔེར་བརྗོད་གཅིག་གི་ནང་དུ་འཇུག་པ་གཉིས་པོ་དེ་དག་ལོགས་སུ་འབྱེད་ཐབས་མེད། གང་ལ་འཇུག་པ་ཞེས་པའི་དོན་ནི་སྔོན་འཇུག་ལྔ་པོ་དེ་དག་མིང་གཞི་གང་ལ་འཇུག་པ་ཞེས་པའི་དོན་དང་། གང་གིས་འཇུག་པ་ཞེས་པའི་དོན་ནི་མིང་གཞི་ཡི་གེ་གང་དང་གང་ལ་སྔོན་འཇུག་གང་དང་གང་གིས་འཇུག་པ་ཞེས་པའི་དོན་ནོ། ཕོ་ཡིག་བ་ནི་མིང་གཞིའི་ཕོ་ཡིག་ཀ་ཅ་ཏ་ཙ་བཞི་ལ་འཇུག་དེ་ཡང་དཔེར་བརྗོད་ནི། བའོ་ཀ་བཀག་བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། བའོ་ཀ་ར་བཏགས་སྐྲ། བའོ་ས་ཀ་བཏགས་སྐ་ན་རོ་སྐོ། བའོ་ཅ་བཏགས་བཅད། བའོ་ཏ་ང་བཏང་། བའོ་ལ་ཏ་བཏགས་ལྟ་མ་ས་ལྟམ། བའོ་ཙ་ན་བཙན། བའོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། ཞེས་པ་ལྟ་བུ་དང་། མོ་ཡིག་ག་ང་ཇ་ཉ་ད་ན་ཛ་ཞ་ཟ་ར་ཤ་ས་12་ནི་གསལ་བྱེད་16་ལ་འཇུག་དེ་ཡང་དཔེར་བརྗོད་ནི། བའོ་ག་བཏགས་གད། བའོ་ར་ག་བཏགས་རྒ་ལ་རྒལ། བའོ་ག་ར་བཏགས་གྲ་ན་རོ་གྲོ་ད་གྲོད། བའོ་ར་ང་བཏགས་རྔ། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ད་ར་དར། བའོ་ར་ད་ད་བརྡ། བའོ་ར་ན་བཏགས་རྣ་ན་བརྣན། བའོ་ར་ཛ་བཏགས་རྫ་གུ་རྫི་ས་བརྫིས། བའོ་ཞ་གི་གུ་ཞི། བའོ་ས་འ་སའ། བའོ་ས་ལ་བཏགས་སྡ་ན་རོ་སྡོ། བའོ་ར་ལ་བཏགས་རླ་ཕ་ས་བླཕ། བའོ་ཤ་བཏགས་ཤད། བའོ་ས་བཏགས་སྡ། བའོ་ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་བསྲེགས། ཞེས་པ་ལྟ་བུའོ། རྩ་བ་ལས། ཕོ་ནི་ཕོ་དང་མོ་ལ་འཇུག་ཅེས་དང་། མོ་ཡིག་འ་ནི། མིང་གཞིའི་མོ་ཡིག་ག་ཇ་ད་བ་ཛ་ལྔ་དང་། མིང་གཞིའི་མ་ནིང་ཁ་ཅ་ཐ་བ་ཚ་ལྔ་སྟེ་གསལ་བྱེད་10་ལ་འཇུག་དེ་ཡང་དཔེར་བརྗོད་ནི། འའོ་ག་ར་གར། བའོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ད་གྱེད། འའོ་ཇ་མ་འཇམ། ཨ་ནི་འདོད། འབར། འཇམ། འཛིན། མཁར། ཁྱེར། ཆེ། ཐེ། ཕར། ཆུར། འའོ་ཚ་མ་ས་མཚམས་ཞེས་པ་ལྟ་བུའོ། རྩ་བ་ལས། མོ་ནི་མོ་དང་མ་ནིང་ལ་ཞེས་དང་། མ་ནིང་ག་ནི་མིང་གཞིའི་ཕོ་ཡིག་ཀ་ཅ་ཏ་ཙ་གསུམ་དང་མོ་ཡིག་ཉ་ད་ན་ཞ་ཟ་ཡ་ཤ་ས་བརྒྱད་དེ་གསལ་བྱེད་11་ལ་འཇུག་དེ་ཡང་དཔེར་བརྗོད་ནི། གའོ་ཅ་ན་རོ་གཅོ་ད་གཅོད། གའོ་ཏ་ཏ། གཙང་། གཉེན། གདོང་། སྣང་། གཞན། ཟ། གཡག་ཤད། གསར། གའོ་ས་ར་གསར་ཞེས་པ་ལྟ་བུ་དང་། མ་ནིང་ད་ཡིག་ནི་མིང་གཞིའི་ཕོ་ཡིག་ཀ་པ་གཉིས་དང་མོ་ཡིག་ག་པ་ང་མ་བཞི་སྟེ་གསལ་བྱེད་དྲུག་ཏུ་འཇུག་སྟེ། དེ་ཡང་དཔེར་བརྗོད་ནི། དའོ་ཀ་ར་དཀར། དཀྱིལ། པ། བཅད། དགོད། བརྒྱད། དབང་། གཡེར། དངུལ། དམར། དའོ་མ་ཡ་བཏགས་མྱ་ལ་བསྙལ་ཞེས་པ་ལྟ་བུའོ། རྩ་བ་ལས། མ་ནིང་ཡ་ནི་ཕོ་མོ་ལའོ་ཞེས་དང་། ཤིན་ཏུ་མོ་མ་ཡིག་ནི་མིང་གཞིའི་མ་ནིང་ཁ་ཅ་ཐ་བ་ཐ་ཚ་བཞི་དང་མོ་ཡིག་ག་ཇ་ད་ཛ་བཞི་དང་ཤིན་ཏུ་མོ་ང་ཉ་ན་གསུམ་སྟེ་གསལ་བྱེད་11་ལ་འཇུག་དེ་ཡང་དཔེར་བརྗོད་ནི། མའོ་ཁ་ན་མཁན། ཨ་ནི་མཁྱེན། མཆན། མཐར། མཚན། མགར། མགྱོགས། མཇལ། མདུན། མཛད། སྔར། མཉམ། སྣ་ཞེས་པ་ལྟ་བུའོ། རྩ་བ་ལས། ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་ཉིད་ལའོ་ཞེས་སོ། གོང་གསལ་གང་ལ་འཇུག་གང་ལ་གང་འཇུག་གི་རྣམ་གཞག་བློ་འཛིན་བྱེད་བདེར་དམིགས་ནས། དཀའ་གནད་གསལ་བའི་མེ་ལོང་གི་རྩ་བ་ནི། ཕོ་ཡིག་བ་ནི་ཀ་ཅ་ཏ། ཙ་ག་ང་ཇ་ཉ་ད་ན། ཛ་ཞ་ཟ་ར་ཤ་ས། མ་ནིང་ག་ནི་ཅ་ཏ་ཙ། ཉ་ད་ན་ཞ་ཟ་ཡ་ཤ་སར་འཇུག་མ་ནིང་ད་ཡིག་ནི། ཀ་པ་ག་བ་ང་མར་འཇུག་མོ་ཡིག་འ་ནི་ག་ཅ་ཏ། བ་ཙ་ག་ཇ་ཐ་བ་ཚ། ཤིན་ཏུ་མོ་ཡི་མ་ཡིག་ནི། ཁ་ཅ་ཐ་ས་ག་ཇ་ད། ཛ་ང་ཉ་ན་རྣམས་ལ་འཇུག་ཞེས་སོ། ད་འདི་བར་དུ་གཞུང་ཚང་མ་ལ་བཤད་སྟངས་གཅིག་པ་རེད། དཀའ་ངལ་ཅིག་ཡོད་མ་རེད། ད་དེ་གསར་བ་ཅིག་ག་རེ་ཤེས་དགོས་རེད་ལབ་ཡིན་ན། མི་འཇུག་པ་བཤད་པའི་སྐབས་སུ་ཨ་ནི་རྩ་བ་ལ་ཞིབ་ཚགས་པོ་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ཆད་པའི་སྐྱོན་འདུག་ཟེར། ཆད་པའི་སྐྱོན་ཡོད་སྟངས་འདི་ཡི་གེའི་ལམ་ནས་གསལ་བྱེད་བྱས་པ་ཡིན་ན་ཨ་ནི་ཧ་ཅང་གི་གསལ་པོ་རེད། གཞུང་འདིའི་པར་བརྒྱབ་སྟེ་ཁྱེད་རྣམ་པ་ལ་བསྐུར་ཡོད་པ་སོང་ཙང་ལྷོད་ལྷོད་བྱས་བྱས་ཨ་ནི་ཉམས་ཞིབ་བྱས་པ་ཡིན་ན་གསལ་པོ་ཞུ་ཐུབ་ཀྱི་རེད། དེ་མ་གཏོགས་མགྱོགས་པོ་ཀློག་པ་ཡིན་ན་ཏན་ཏན་གོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ད་འདི་གཞུང་ལ་ཆ་མ་ཚང་བ་འདུག་ལབ་པའི་སྐབས་སུ་སྐད་ཆ་ཆེན་པོ་ཞིག་བཤད་ར། སྐད་ཆ་ཆེན་པོ་ཞིག་བཤད་ཡོད་པ་སོང་ཙང་ཨ་ནི་གསལ་བྱེད་དེ་མཐིལ་ཕྱིན་པ་ཞིག་མེད་པ་ཡིན་ན་ཨ་ནི་ཧམ་པ་ཆེན་པོ་ཆགས་བསྡད་ཀྱི་རེད། ཡིན་ན་ཡང་གསལ་བྱེད་མཐིལ་ཕྱིན་པ་ཡོད་པ་ཡིན་ན་ཨ་ནི་བདེན་པ་ཕྱིན་པ་སོང་ཙང་ཁས་ལེན་མ་བྱས་ཀ་མེད་རེད་ཟེར། ཞར་བྱུང་མི་འཇུག་པ་བཤད་པ་ལ། ཕོ་ཡིག་ཕ་ནི་མིང་གཞིའི་མ་ནིང་ཁ་ཆ་ད་པ་ཚ་ང་དང་རང་དང་སྡེ་པ་གཅིག་པའི་ཕོ་ཡིག་པ་དང་མོ་ཡིག་བ་མ་གཉིས་ཏེ་གསལ་བྱེད་བརྒྱད་ལ་མི་འཇུག་པ་རྩ་བས་དངོས་སུ་ཟིན་ཡོད། དེ་ཉིད་ལས། ཕོ་ནི་མ་ནིང་ལ་མི་འཇུག་རང་གི་སྡེ་དང་ཕྲད་པ་ན། ཕོ་ཡང་མོ་ལ་འཇུག་མི་འགྱུར་ཞེས་སོ། ད་དུང་ཕོ་ཡིག་བ། མིང་གཞིའི་མོ་ཡིག་ཝ་འ་ཡ་ལ་བཞི་དང་། མོ་གཤམ་ཧ་འ་གཉིས་ཏེ་གསལ་བྱེད་དྲུག་པོ་འདི་དག་ལ་མི་འཇུག་པ་ཡིན་ཡང་། རྩ་བར་དངོས་སུ་ཟིན་མེད། ད་འདི་སྐྱོན་ཞིག་རེད། གོང་གསལ་བ་ཡིག་གི་འཇུག་ཡུལ་མིན་པའི་གསལ་བྱེད་14་ལས། བརྒྱད་དངོས་སུ་བསྟན་པས་ལྷག་མ་དྲུག་པོ་མི་འཇུག་པ་ཤུགས་ཀྱིས་ཀྱང་གོ་མི་ནུས་ན། ངེས་པར་དུ་མི་འཇུག་པ་ཞེས་པའི་སྐབས་དེ་གཞུང་མ་ཚང་བ་ལྟ་བུར་སྣང་། ད་འ་རེད་ད། མོ་ཡིག་འ་ནི་མིང་གཞིའི་ཕོ་ཡིག་ཀ་ཆ་ད་པ་ཚ་དེ་ང་དང་རང་དང་སྡེ་པ་གཅིག་པའི་མིང་གཞིའི་མོ་ཞ་ས་འ་ཡ་སྟེ་གསལ་བྱེད་དགུ་ལ་མི་འཇུག་པ་རྩ་བས་དངོས་སུ་ཟིན་ཡོད། དེ་ཉིད་ལས། མོ་ཡང་མོ་ལ་འཇུག་མི་འགྱུར། རང་གི་སྡེ་དང་ཕྲད་པ་ན། མ་ནིང་མོ་ཡང་དེ་བཞིན་ནོ་ཞེས་སོ། ད་དུང་མོ་ཡིག་འ། མིང་གཞིའི་མོ་ཡིག་ཝ་ཤ་ས་གསུམ་དང་ཤིན་ཏུ་མོ་ཡིག་ང་ཉ་ན་མ་བཞི། མོ་གཤམ་ར་ལ་ཧ་འ་བཞི་སྟེ། གསལ་བྱེད་11་པོ་འདི་དག་ལ་མི་འཇུག་པ་ཡིན་ཡང་རྩ་བས་དངོས་སུ་ཟིན་མེད། གོང་གསལ་སྔོན་འཇུག་མོ་འ་ཡིག་གི་འཇུག་ཡུལ་མིན་པའི་གསལ་བྱེད་20་ལས། དགུ་དངོས་སུ་བསྟན་པས་ལྷག་མ་11་མི་འཇུག་པ་ཤུགས་ཀྱིས་ཀྱང་གོ་མི་ནུས་པ། ངེས་པར་དུ་མི་འཇུག་པ་ཞེས་པའི་སྐབས་འདིར་ཡང་གཞུང་མ་ཚང་བ་ལྟ་བུར་སྣང་། ཤིན་ཏུ་མོ་མ་ཡིག་ནི། མིང་གཞིའི་ཕོ་ཡིག་ཀ་ཅ་ཏ་པ་ཙ་སྟེ་ལྔ་དང་། རང་དང་སྡེ་པ་གཅིག་པའི་མིང་གཞིའི་མ་ནིང་ཕ་དང་མོ་ཡིག་བ་མ་བཅས་གསུམ་སྟེ། གསལ་བྱེད་བརྒྱད་ལ་མི་འཇུག་པ། གོང་གསལ་རྩ་བར་ཡོད་པའི་ཡང་སྒྲ་ཤུགས་ཀྱིས་བསྟན་ཡོད། ད་དུང་སྔོན་འཇུག་གི་ཤིན་ཏུ་མོ། མིང་གཞིའི་མོ་ཡིག་ཝ་ཞ་ཟ་འ་ཡ་ཤ་ས་དང་། མིང་གཞིའི་མོ་ར་ལ་ཧ་འ་སྟེ་གསལ་བྱེད་11་ལ་མི་འཇུག་པ་ཡིན་ཡང་རྩ་བར་ཤུགས་ཀྱིས་ཀྱང་བསྟན་མེད། གོང་གསལ་སྔོན་འཇུག་གི་ཤིན་ཏུ་མོའི་འཇུག་ཡུལ་མིན་པའི་གསལ་བྱེད་19་ལས། བརྒྱད་ཀྱིས་མི་འཇུག་པ་རྩ་བར་ཤུགས་ཀྱིས་བསྟན་པས་ལྷག་མ་11་སྔོན་འཇུག་འདི་ཡི་འཇུག་ཡུལ་མིན་པ་ཇི་ལྟར་རྟོགས་ནུས། དེས་ན་མི་འཇུག་པ་ཞེས་པའི་སྐབས་དེར་གཞུང་ཆ་མ་ཚང་བ་ལྟ་བུར་སྣང་། དེ་ནས་ག་ཡིག་རེད། མ་ནིང་ག་ཡིག་ནི་མིང་གཞིའི་མ་ནིང་ཁ་ཆ་ད་པ་ཚ་ང་དང་། རང་དང་སྡེ་པ་གཅིག་པའི་ཕོ་ཡིག་ཀ་དང་མ་ནིང་ག་ཤིན་ཏུ་མོ་ང་བཅས་གསུམ་སྟེ་གསལ་བྱེད་བརྒྱད་ལ་མི་འཇུག་པ་རྩ་བར་གསལ་ཞིང་། དེ་བཞིན་མ་ནིང་ད་ཡིག་ནི་མིང་གཞིའི་མ་ནིང་ཨ་ནི་ཁ་ཆ་ད་པ་ཚ་ང་དང་རང་དང་སྡེ་པ་གཅིག་པའི་ཕོ་ཡིག་ཏ། མོ་ཡིག་ཏ། ཤིན་ཏུ་མོ་ན་གསུམ་གསལ་བྱེད་བརྒྱད་ལ་མི་འཇུག་དེ་ཡང་རྩ་བ་ལས། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་ཕྲད་པ་ན། མ་ནིང་མོ་ཡང་དེ་བཞིན་ནོ་ཞེས་སོ། ད་དུང་མ་ནིང་ག་ཡིག་མིང་གཞིའི་ཕོ་ཡིག་པ་དང་། མོ་ཡིག་ཇ་བ་ཛ་ཝ་འ། ཤིན་ཏུ་མོ་མ། མོ་གཤམ་ར་ལ་ཧ་འ་བཅས་གསལ་བྱེད་11་ལ་མི་འཇུག་པ་རྩ་བར་མ་གསལ་ཞིང་། ཆད་པའི་སྐྱོན་དུ་སྣང་། མདོར་བསྡུས་ནས་བཤད་ན། མདོར་བསྡུས་ནས་བསྐྱར་བཤད་བྱས་ན། ཕོ་ཡིག་བ་ཡིག་གི་མི་འཇུག་པའི་ཡུལ་གསལ་བྱེད་དྲུག་སྟེ། མོ་ཡིག་ཝ་འ་ཡ་ལ་བཞི་དང་མོ་གཤམ་ཧ་འ་གཉིས། དེ་བཞིན་མོ་ཡིག་འ་ཡིག་གི་མི་འཇུག་པའི་ཡུལ་གསལ་བྱེད་11་སྟེ། མོ་ཡིག་ཝ་ཤ་ས་གསུམ། ཤིན་ཏུ་མོ་ཡིག་ང་ཉ་ན་མ་བཞི། མོ་གཤམ་ར་ལ་ཧ་འ་བཞི། ཤིན་ཏུ་མོ་མ་ཡིག་གི་མི་འཇུག་པའི་ཡུལ་གསལ་བྱེད་11་སྟེ། མོ་ཡིག་ཝ་ཞ་ཟ་འ་ཡ་ཤ་ས་བདུན་དང་། མོ་གཤམ་ར་ལ་ཧ་འ་བཞི། དེ་བཞིན་མ་ནིང་ག་ཡིག་གི་མི་འཇུག་པའི་ཡུལ་གསལ་བྱེད་11་སྟེ། ཕོ་ཡིག་པ། མོ་ཡིག་ཇ་བ་ཛ་ཝ་འ་ཨ། ཤིན་ཏུ་མོ་མ། མོ་གཤམ་ར་ལ་ཧ་འ་བཞི། མ་ནིང་ད་ཡིག་གི་མི་འཇུག་པའི་ཡུལ་གསལ་བྱེད་16་སྟེ། ཕོ་ཡིག་ཅ་དང་ཙ། མོ་ཡིག་ཇ་ཛ། ཝ་ཞ་ཟ། འ་ཡ་ཤ་ས་གུ། ཤིན་ཏུ་མོ་མ་ཉ། མོ་གཤམ་ར་ལ་ཧ་ཨ་བཞི་བཅས་རྣམས་རྩ་བས་མ་ཟིན་པར་བརྟེན་ཆད་པའི་སྐྱོན་དུ་སྣང་ཟེར། མི་འཇུག་པ་ཡོངས་རྫོགས་མ་བཀོད་ན་ཆད་པའི་སྐྱོན་དུ་མི་འགྱུར་ཡང་། མི་འཇུག་པ་ཉི་ཚེ་བ་ཞིག་བཀོད་པས་མི་འཇུག་པ་གོང་དུ་བཤད་པ་རྣམས་མི་འཇུག་པ་མིན་པར་མི་འགྱུར་བས་ཆད་པའི་སྐྱོན་ཁོ་ནར་ཟད་དོ། ཨོ་འདུག་ཟེར། བྱས་ཙང་མི་འཇུག་པ་བཤད་པའི་སྐབས་སུ་མི་འཇུག་པའི་སྐོར་རྩ་བ་ཉིད་ནས་བཤད་མེད་ན་སྐྱོན་ཡོད་མ་རེད། མི་འཇུག་པ་ཉི་ཚེ་བ་ཅིག་བཤད་པ་ལ་བརྟེན་ནས་ཨ་ནི་མི་འཇུག་པ་གཞན་དེ་གི་དེ་མི་འཇུག་པ་མ་ཡིན་པ་གསལ་པོ་བཟོ་ཐུབ་ཀྱི་མེད་པ་སོང་ཙང་གཞུང་ནང་ལ་ཆད་པའི་སྐྱོན་འདུག་ཟེར། དེ་ནི་ང་ཚོས་མི་ཤེས་པ་མ་རེད། གང་ཡིན་ཟེར་ན་དཀའ་གནད་གསལ་བའི་མེ་ལོང་ནང་ལ་མི་འཇུག་པ་ཚང་མ་གསལ་ཐག་ཆོད་གསུངས་ཡོད། དེ་ནི་རྩ་བ་ནས་མ་གཏོགས་འགྲེལ་བཤད་རྒྱབ་པའི་སྐབས་སུ་ཨ་ནི་མི་འཇུག་པ་བཤད་པའི་སྐབས་སུ་མི་འཇུག་པ། ཡང་ན་རྩ་བ་ཉིད་ནས་མ་ཕྱེ་ན་འགྲིག་གི་ཡོད་རེད། ཉི་ཚེ་བ་བཤད་པ་ཡིན་པ་སོང་ཙང་གཞུང་འདི་ལ་ཨ་ནི་ཏན་ཏན་འདིའི་སྐབས་འདི་ལ་སྐྱོན་གྱི་འདུག་འོ་འདི་ཞུ་གི་ཡོད་ཞུ་ཡིན། འོ་ལགས་སོ།